མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་8པ་གི་ཁག་གཉིས་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་18པ་སྒྲོག་འདོན་ཟིག་རྒྱུ་ཡིན། རྫོང་གི་དམག་དཔོན་མ་ཅིན་ཀུང་གིས་ནོར་བུ་བདུད་འདུལ་ལ་དོགས་པ་སྐྱེ་བའི་བློ་ངན་ཐམས་ཅད་དོར་ཞིང་། གསོལ་སྟོན་བཤམས་ཏེ་ནོར་བུ་བདུད་འདུལ་ཡར་འཇོག་བྱེད་པ་དང་། གསོལ་སྟོན་ཐོག་ཏུ་ཇག་དམག་གི་དམག་དཔོན་ཆེ་འབྲིང་ཆུང་གསུམ་ཐམས་ཅད་ཡོང་བར་ངོ་སྤྲོད་བྱས་པས། ནོར་བུ་བདུད་འདུལ་གྱིས་ཀྱང་དམག་དཔོན་དེ་རྣམས་ལ་མཇལ་འཕྲད་གནང་བ་རེད། ཉི་མ་འགའི་རིང་ལ་ནོར་བུ་བདུད་འདུལ་གྱིས་ཞིབ་རྩད་བྱས་ནས། རྫོང་དེར་དམག་མི་ཇི་ཙམ་ཡོད་པའི་གྲངས་ཀ་གསལ་བོར་ཤེས་པའི་ཁར། ཁོས་ཁྲིད་ཡོང་བའི་དམག་རྣམས་ཇག་དམག་གི་དཔུང་གྲལ་དུ་བཅུག་པ་རེད། ཉིན་ཞིག་གི་ཞོགས་པར། སྤྱི་དཔོན་མ་ཅིན་ཀུང་གིས་ཇག་དམག་གཞོན་པ་མ་རུ་ཁེ་མདུན་དུ་བོས་ཏེ་ན་རེ། ཉིན་འགའི་རྗེས་སུ་ངས་གནམ་ལ་དཔལ་རྫོང་དུ་དམག་འདྲེན་རྒྱུ་ཡིན་པས། ཁྱོད་ཀྱིས་བལྟས་ན་དམག་དཔུང་ཇི་ལྟར་དྲངས་ན་ལེགས་སམ། དམག་དཔོན་ལགས། དོན་དེ་ནོར་བུ་བདུད་འདུལ་ལ་དྲིས་ན་མི་བཟང་ངམ། ནོར་བུ་བདུད་འདུལ་ནི་ཇི་ལྟ་བུ་ཞིག་ཡིན་པ་སུ་ཞིག་གིས་ཤེས་སམ། ཁོས་ང་ཚོར་སེམས་བསམ་པའི་གཏིང་ནས་རོགས་རམ་བྱས་ན་བཟང་མོད། འོན་ཀྱང་ང་ཚོ་བསླུས་ན་ཕམ་ཁ་ཆེན་པོ་ཉོ་ངེས་ཡིན་པས། ཐོག་མར་ངེད་གཉིས་ཀྱིས་གྲོས་མོལ་བྱས་ན་དགའ། དམག་དཔོན་གྱིས་གསུངས་པ་བདེན། གནམ་ལ་དཔལ་རྫོང་གི་ས་རྒྱ་མི་ཆེ་ཞིང་། མཐའ་རྣམས་བྲག་རི་གཡང་གཟར་གྱིས་བསྐོར་བས། དཔུང་སྟོབས་ཀྱིས་འཛུལ་ཐུབ་པ་ཞིག་མིན། འོ་ན་བློ་གྲོས་ཐབས་ཀྱིས་འཛུལ་དགོས་སམ། ཡིན་ལགས། ང་མ་རུ་ཁེ་ནི་བློ་གྲོས་ཅན་ཞིག་མིན་པས། བྱེད་ཐབས་ཅི་ཞིག་སྤྱོད་དགོས་པ་མི་ཤེས། འོ་ན་ང་ཚོས་རི་འདབས་ནས་བསྐོར་ཏེ། ཁོ་ཚོ་ལྟོ་གོས་ལེན་པར་འགྲོ་སའི་ལམ་བཀག་ན་ག་འདྲ་འདུག། དེ་ལྟར་སྐོར་བཅོམ་བྱས་ན་ཅུང་ཙམ་ལེགས། ཁྱོད་ལ་བསམ་ཚུལ་གཞན་པ་ཅི་ཞིག་ཡོད། ང་ལ་བསམ་ཚུལ་ཅི་ཡང་མེད། བླུན་པོ། མར་སོང་། མི་གོ་ཁྱི་གོ་ཙམ་ཡང་མི་ཆོད། ལགས་སོ། དམག་དཔོན་གཞོན་པ་མ་རུ་ཁེ་སྟབས་སྟབས་པོར་སོང་ཞིང་། སྤྱི་དཔོན་མ་ཅིན་ཀུང་གི་ཡིད་དུ། ནོར་བུ་བདུད་འདུལ་ལ་གནམ་ལ་དཔལ་རྫོང་དུ་དམག་འདྲེན་པའི་གནས་ཚུལ་འདི་བཤད་ན། ཁོས་ང་ལ་དཔལ་རྫོང་ལ་རྒོལ་བའི་ཐབས་ཤེས་ཕུལ་དུ་བྱུང་བ་ཞིག་བརྗོད་པར་གདོན་མི་ཟ་སྙམ་དུ་སེམས། དེ་ནས་སྤྱི་དཔོན་མ་ཅིན་ཀུང་ནོར་བུ་བདུད་འདུལ་གྱི་ཤག་ཏུ་ཡོང་སྟེ་ན་རེ། སྔར་ཁྱེད་ཀྱིས་གནམ་ལ་དཔལ་རྫོང་ལ་དམག་འདྲེན་དགོས་ཟེར་བ་བདེན་པར་འདུག་པས། ངས་ཀྱང་དམག་འདྲེན་རྒྱུའི་གྲ་སྒྲིག་གང་ལེགས་བྱེད་བཞིན་ཡོད་ཀྱང་། ཕོ་རྒོད་ཁྱོད་ལ་དཔལ་རྫོང་གཏོར་བར་ཐབས་ཇུས་ཡག་པོ་ཅི་འདྲ་ཡོད། ཞེས་དྲིས་པའི་ལན་དུ། ནོར་བུ་བདུད་འདུལ་ན་རེ། དམག་དཔོན་ལགས་ཀྱིས་ང་ལ་གཟིགས་སྐྱོང་ཚད་མེད་གནང་བས། ངས་ཀྱང་དཔལ་རྫོང་གཏོར་བ་ལ་ཐབས་ཇུས་རྨད་དུ་བྱུང་བ་འདོན་དགོས་མོད། འོན་ཀྱང་དཔལ་རྫོང་ཇི་ལྟར་གཏོར་བའི་ཆ་ལ། ངས་རང་ཉིད་ཀྱི་བསམ་ཚུལ་བཤད་ན་སྟབས་མི་བདེ། ཞེས་བཤད། སྤྱི་དཔོན་གྱིས་ནོར་བུ་བདུད་འདུལ་ལ་ཐབས་ཇུས་ཕུལ་དུ་བྱུང་བ་ཞིག་ཡོད་པར་ངེས་སྙམ་ནས་དྲི་བ་གླེང་བཞིན་ན་རེ། ཁྱེད་ཀྱིས་དེ་ལྟར་བཤད་དོན་ཅི་ཡིན་ནམ། དཔོན་པོ་ཁྱེད་ཉིད་བདག་ལ་ཡིད་ཆེས་ཏེ་ཡར་འཇོག་གནང་བས། གཞན་རྣམས་དེ་ལ་མ་དགའ་བར། སྙན་ཕྲ་འཇིག་པར་གོར་མ་ཆག། ངས་ཐབས་ཇུས་བཏོན་ནས་རྒྱལ་ཁ་ཐོབ་ཐུབ་ན་བཟང་མོད། འོན་ཀྱང་ཕམ་ཁ་ཉོས་ན་ངའི་མགོ་ལ་ཉེས་པ་འཁོར་ངེས་ཡིན་པས། དོན་ཆེན་དེ་དམག་དཔོན་ལགས་ཀྱིས་ཐག་བཅད་ན་བཟང་། ཞེས་བཤད་པ་ན། སྤྱི་དཔོན་གྱིས་ནོར་བུ་བདུད་འདུལ་ནི་རྟ་གོམ་པ་ཅན་ལ་འགྲོ་རྒྱ་ཆེ་ཞེས་པའི་དཔེ་ལྟར། མི་ཤེས་རྒྱ་ཅན་ལ་མཐོང་རྒྱ་ཆེ་བ་ཞིག་ཡིན་པ་འདྲ་སྟེ། ངའི་བསམ་ཚུལ་མཐའ་དག་ཁོས་ཤེས་ཡོད་ཀྱང་། དེ་ལ་བརྟགས་ན་ཡང་ངས་ཁོའི་སྙིང་ལ་ཉལ་བའི་ཐབས་ཇུས་རྣམས་བརྗོད་དུ་འཇུག་དགོས་སྙམ་ནས་གད་མོ་དགོད་བཞིན་ན་རེ། ཧ་ཧ་ཧ། ཁྱེད་ཀྱིས་ཐུགས་འཛེམ་མ་གནང་། ངས་ཁྱོད་ཡར་འཇོག་བྱེད་པར་སུ་ཞིག་གིས་ཀྱང་གནོད་པ་སྐྱེལ་མི་ཐུབ། རྒྱལ་ཕམ་ནི་དམག་འཁྲུག་གི་ཆོས་ཉིད་ཅིག་ཡིན་པས། མ་ཉེས་ཁག་དཀྲི་བྱེད་མཁན་ཡོད་ན་ངས་ཆད་པ་བཅད་ཆོག། དམག་དཔོན་ལགས་ཀྱི་དགོངས་ཚུལ་བདག་གིས་ཤེས་བྱུང་། དེ་འདྲ་ཞིག་ཡིན་ན་བདག་གིས་འཛེམ་བག་ཅང་མེད་པར་བརྗོད་ཀྱི་ཡིན། ཤིན་ཏུ་བཟང་། ཤིན་ཏུ་བཟང་། ཧ་ཧ་ཧ་ཧ། དཔལ་རྫོང་གཏོར་བ་ལ་ངས་བལྟས་ན་སྐྱོན་འགའ་ཡོད། གང་དག་ཡིན་ནམ། གཅིག། དཔུང་ཤུགས་ཀྱིས་རྒོལ་ན་ས་བཙན་ཞིང་བཀབ་གདུང་ཕྱོགས་བཞི་མཚམས་བརྒྱད་དུ་ཡོད་པས། དཔུང་ལ་ཆག་ཉེས་ཆེན་པོ་ཡོང་རྒྱུ་རེད། འོ་ན། གཉིས། མཐའ་སྐོར་ནས་རྒོལ་ན་བཟང་མོད། འོན་ཀྱང་དམག་མི་4000་དགོས་པས། ཟླ་བ་གཉིས་ལ་བསྐོར་བའི་དབང་དུ་བྱས་ན། བཟའ་འབྲུ་དང་ཡོ་བྱད་མང་བོ་ཞིག་དགོས་ཤིང་། མ་རྒོལ་བར་ཡུན་རིང་འགོར་ན། དམག་མིའི་དོགས་ཟོན་ལྷོད་པས། ཕར་ལ་རྒོལ་བ་ལས་ཚུར་ལ་འཇབ་རྒོལ་བྱེད་པའི་ཉེན་ཁ་ཆེ། ཞེས་བཤད་པ་ན། སྤྱི་དཔོན་མ་ཅིན་ཀུང་གི་ཡིད་དུ། འདི་ནི་དམག་འཁྲུག་གི་ཐབས་ཇུས་ལ་མཁས་པ་ཕུལ་དུ་བྱུང་བ་ཞིག་རེད་སྙམ་ནས་འདི་སྐད། རྒོལ་ཐབས་དེ་དག་གང་ཡིན་ནམ། རྒོལ་ཐབས་བཤད་ན་འདི་འདྲ་ཞིག་ཡིན། མྱུར་དུ་ཤོད། དམག་མི་སྐོར་གཉིས་སུ་བགོས་ཏེ། གཅིག་གིས་བྲག་སྒོ་འགག་ཏུ་རྒོལ་དགོས། སྐོར་གཅིག་རྒྱབ་རིའི་སྐེད་ལམ་དུ་སོང་ནས་འཇབ་རྒོལ་བྱས་ན། མཁར་རྫོང་གཏོར་ཐུབ་པ་འདྲ། ང་ཚོར་དམག་མི་1000་མ་གཏོགས་མེད་པས། དེ་ལྟར་རྒོལ་ན་ཅི་འདྲ་འདུག་གམ། དོན་དེ་དག་དམག་དཔོན་ལགས་ཀྱིས་དགོངས་གཞིགས་མཛོད། འོ་ན་ཁྱོད་ཀྱིས་བཤད་པ་ལྟར་དམག་འདྲེན་ཞེས་བཤད་ན་ཡང་། ཇག་དཔོན་གྱི་བཞིན་རས་ལ་ད་དུང་ཐེ་ཚོམ་གྱི་སྤྲིན་ནག་ཅིག་འཕྱུར་བཞིན་མཆིས་ཤིང་། མིག་གཉིས་ལས་བསམ་བློ་གཏོང་བའི་རྣམ་འགྱུར་གྱི་གློག་དམར་ཞིག་འཁྱུག་བཞིན་མཆིས། གནམ་ལྷ་དཔའ་རྫོང་གི་དཔའ་བོ་རྣམས་ཀྱིས་ཇག་དམག་གི་གདོང་བསུ་བར་གྲ་སྒྲིག་གང་ལེགས་བྱས་ཡོད་དེ། གནམ་ཁ་ཁྲི་ཐབས་དང་། གནམ་སྲུང་སྐྱབས། གནམ་ཁ་གསལ་སྒྲོན། སྐལ་བཟང་བསྟན་པ་སོགས་ཀྱིས་སྟོང་དམག་གཅིག་ལ་ཁ་ལོ་བསྒྱུར་ཏེ། རྒྱབ་རིའི་སྐེད་ལམ་སྲུང་བར་སོང་། གནམ་ཁ་དགྲ་འདུལ་དང་བསོད་ནམས་ལྷ་མོ། ངག་དབང་བསྟན་པ་བཅས་ཀྱིས་སྟོང་དམག་གསུམ་ཁྲིད་ནས་བྲག་སྒོ་འགག་སྲུང་བར་སོང་། ཡེ་ཤེས་མཁས་གྲུབ་སོགས་དྲག་རྩལ་ལ་མཁས་པའི་ཕོ་རྒོད་1000་ལྷག་བྲག་སྒོ་འགག་གི་གཡས་གཡོན་གཉིས་ལ་སྦས་སུ་བཅུག། རི་བོ་མཐོན་པོའི་སྟེང་དུ་སྟོང་དམག་གཅིག་གིས་མེ་མདའ་དང་མེ་སྒྱོགས་འཕེན་པའི་གྲ་སྒྲིག་བྱེད་བཞིན་འདུག། ཉིན་དེའི་སྲོད་ཀྱི་དུས་སུ་བབ་པ་ན། ནོར་བུ་བདུད་འདུལ་གྱིས་ཁྲིད་པའི་དམག་མི་ཞིག་གནམ་ལྷ་དཔའ་རྫོང་དུ་ཡོང་སྟེ། གནམ་ཁ་དགྲ་འདུལ་ལ་འདི་སྐད། ཇག་དམག་འདི་གར་རྒོལ་བར་ཡོང་བཞིན་ཡོད་ཀྱང་། དམག་དཔོན་ནོར་བུ་བདུད་འདུལ་ལགས་ཀྱིས་བཀའ་ཡིག་གཅིག་བསྐུར་ཡོད། ཟེར་བཞིན་ཡི་གེ་གནམ་ཁ་དགྲ་འདུལ་གྱི་ཕྱག་ཏུ་ཕུལ། གནམ་ཁ་དགྲ་འདུལ་གྱིས་ཡི་གེ་ལ་ཞིབ་ཏུ་གཟིགས་རྗེས། མི་མང་བོའི་ནང་ནས་བློ་རྒྱ་ཅན་ནི་ནོར་བུ་བདུད་འདུལ་དང་། ཚིག་མང་བོའི་ནང་ནས་དོན་རྩ་ཅན་ནི་ཡི་གེ་འདི་ཡིན་སྙམ་བཞིན། དྲན་འཛིན་གྱི་ཞིང་ས་ལ་དགའ་སྤྲོའི་ཉི་མ་ཁུར་གྱིས་དུད་པར་གྱུར་ཅིང་། དེ་ནས་རྫོང་དེའི་རྗེ་དཔོན་དང་དམག་དཔོན་རྣམས་ལ་སྔར་གྱི་བཀོད་སྒྲིག་ལྟར་དམག་འཁྲུག་རྒྱག་རྒྱུའི་སྟ་གོན་གྱིས་ཞེས་ཕྱོགས་བཞིར་བཀའ་ཡིག་ཁྱེར་བའི་བང་མི་མངགས། ཉིན་དེའི་ནམ་གུང་གི་དུས་སུ། རྒྱབ་རིའི་སྐེད་ལམ་ནས་ཇག་དམག་སྐོར་གཅིག་སྒོ་རུ་ལྷགས་ཤིང་། རྒྱབ་རིའི་སྐེད་ལམ་ནི་གཡང་གཟར་ཞིང་མཐོ་བས། ཇག་དམག་རྣམས་སྐྲག་ནས་དངངས་སྐད་འདོན་བཞིན་མཆི་བ་དང་། མི་ཞིག་གིས་ཇག་དམག་རྣམས་ལ་འུར་མ་རྒྱག་ཟེར་བཞིན་ཡོད། འུར་མ་རྒྱག་ཅེས་བརྗོད་པ་དེ་ནི་གནམ་ཁ་ཁྲི་ཐབས་སོགས་དམག་དཔོན་རྣམས་ཀྱིས་ནོར་བུ་བདུད་འདུལ་ཡིན་པ་ཤེས་ཚེ། ཁོ་ཚོས་ནོར་བུ་བདུད་འདུལ་གྱིས་ཇག་དམག་ལ་མགོ་སྐོར་གཏོང་ཐུབ་སོང་སྙམ་ནས་དགའ་སྤྲོ་དཔག་མེད་སྐྱེས་ཏེ་བལྟས་པ་དང་། ནོར་བུ་བདུད་འདུལ་དང་བོད་དམག་རྣམས་ལམ་བདེ་སར་འབྱོར་མ་ཐག། དཔའ་རྫོང་སྒོ་རུ་རྒྱུགས་ཤིག་ཅེས་སྐད་གསང་མཐོན་པོས་བསྒྲགས་པ་དང་ཆབས་ཅིག། རྒྱབ་རིའི་བོད་ཀྱི་དམག་དཔུང་ཡོད་སར་རྒྱུགས་ཏེ་སླེབས། གནམ་ཁ་ཁྲི་ཐབས་སོགས་ཀྱིས་སྣེ་ལེན་བྱས་རྗེས། ཕྱིར་མིག་གིས་བལྟས་པ་ན། ཇག་དམག་རྣམས་སྐེད་ལམ་དུ་གོག་མ་ནུར་གྱིས་ཚུར་ཡོང་བ་མཐོང་ཞིང་། ནོར་བུ་བདུད་འདུལ་གྱིས་ཇག་དམག་རྣམས་ལ། དཔའ་རྒོད་ཚོ། འདི་གར་བོད་དམག་གཅིག་ཀྱང་མེད། མྱུར་དུ་ཤོག་ཅེས་མགོ་སྐོར་བའི་གཏམ་སྨྲས་པ་ན། ཇག་དམག་འགའ་ལམ་བདེ་སར་འབྱོར་ནས་ནོར་བུ་བདུད་འདུལ་གྱི་ཕྱོགས་སུ་རྒྱུགས། དུས་དེར་རྒྱབ་རིའི་བོད་ཀྱི་དམག་དཔུང་གིས་མདའ་མོ་བཞི་ལ་སྦྱར་ཏེ། ཇག་དམག་གི་ཐོག་ཏུ་འཕངས་པས། ཇག་དམག་འགའ་ཞིག་བསད་ཅིང་འགའ་ཞིག་རྨས། དུས་དེར་ཇག་དམག་གཅིག་གིས། སྤུན་ཟླ་ཚོ། ང་ཚོ་མགོ་སྐོར་ཐེབས་སོང་། མྱུར་དུ་ཕྱིར་འཐེན་བྱོས། ཅེས་བརྡ་བཏང་མ་ཐག། བོད་དམག་གིས་འཕྲིན་མདའ་དང་མེ་སྒྱོགས་དུས་གཅིག་ལ་འཕངས་ཏེ། ཇག་དམག་རྣམས་ཆག་ཉིལ་བཏང་ཞིང་། ཇག་དམག་རྣམས་དངངས་སྐྲག་སྐྱེས་ཏེ། སྡུག་སྐད་རྒྱག་བཞིན་འུར་ལང་ལོང་བྱེད་པ་དང་། ཇག་དམག་རྣམས་ཀྱིས་བོད་དམག་གི་འགྲན་ཡ་དང་འཐབ་ཡ་ག་ལ་ཡོང་། རིང་བོ་མ་ཐོགས་པར་རྒྱབ་རིར་འཇབ་རྒོལ་བྱེད་པའི་ཇག་དམག་གཅིག་ཀྱང་མ་ལུས་པར་ཚར་བཅད་དོ། སྐབས་དེར་གནམ་ལྷ་དཔའ་རྫོང་གི་རི་བོའི་སྟེང་ནས་མེ་ལྕེ་དྲག་ཏུ་འབར་བ་མཐོང་ཚེ། ཇག་དཔོན་གཞོན་པས་ཁྲིད་པའི་ཇག་དམག་རྣམས་ཀྱིས། ཁོ་ཚོའི་དམག་གིས་གནམ་ལྷ་དཔའ་རྫོང་བདག་ཏུ་བཟུང་བ་རེད་སྙམ་ནས། བྲག་སྒོ་འགག་ལ་རྒོལ་བར་ཕྱིན། བསམ་ཡུལ་ལས་འདས་པ་ཞིག་ལ། ཇག་དམག་འགག་དེའི་ནང་དུ་འཛུལ་མ་ཐག་ཏུ། གཡས་གཡོན་གཉིས་ནས་དཔའ་རྒོད་ཚོས་མེ་མདའ་འཕངས་པས། ཇག་དམག་རྣམས་ཕྱི་ལ་འགྲོ་སའི་ལམ་དང་ནང་དུ་མཆོང་བའི་དཔའ་སོགས་མེད་པར། དངངས་སྐད་འབྱིན་བཞིན་ཡར་འགྲོ་མར་རྒྱུག་བྱེད་བཞིན་མཆིས། དེ་ནས་ཕོ་རྒོད་རྣམས་ཇག་དམག་གི་དབུས་སུ་མཆོངས་ཏེ་རལ་གྲི་གཡུགས་པས། ཇག་དམག་མང་བོ་ཞིག་གི་མགོ་བོ་ས་ལ་ལྷུང་ཞིང་། ཇག་དམག་ཚོས་ཅི་བྱ་གཏོལ་མེད་པར་སྡུག་སྐད་སྣ་ཚོགས་འབྱིན་པ་དང་། དེ་ནི་དངོས་གནས་སྟོན་རླུང་དྲག་པོའི་ཤུགས་ཀྱིས་འདེད་པའི་ལུག་ཁྱུ་ཞིག་དང་མཚུངས། དུས་དེར་གནམ་ལྷ་དཔའ་རྫོང་གི་བོད་དམག་རྣམས་ཀྱིས་ཇག་དམག་གི་མཐའ་ནས་ཡོངས་སུ་བསྐོར་ཞིང་། གནམ་ཁ་དགྲ་འདུལ་གྱིས་སྐད་གྲགས་ཆེན་པོས། ཁྱོད་ཚོ་ཤོར་ས་མེད་པས། དེ་རིང་སྲོག་བཅད་ནས་ཡོང་བ་རེད། ཟེར་བཞིན་སྲིད་གསུམ་འཇོམས་པའི་རལ་གྲི་གཡུགས་པས། ཇག་དམག་མང་བོའི་མགོ་བོ་སྡེབ་གཅིག་ལ་བྲེགས་ཏེ། ཁྲག་གི་མཚོ་མོ་སྐྱེས་པ་དང་། ཡེ་ཤེས་མཁས་གྲུབ། བསོད་ནམས་ལྷ་མོ་ལ་སོགས་པའི་དཔའ་བོ་དཔའ་མོ་རྣམས་ཀྱིས་རལ་གྲི་གནམ་ལ་ཁྱེར་ཏེ་སོང་བ་ན། ཇག་དམག་རྣམས་ཤིན་ཏུ་སྐྲག་ནས་རྒོལ་ལན་སྤྲོད་ཐུབ་པ་ཞིག་ག་ལ་ཡོད། ཚེ་ཐར་གཏོང་རོགས་ཞུ་ཟེར་བཞིན་པུས་མོ་ས་ལ་བཙུགས་ཏེ་ཕྱག་འཚལ་བཞིན་ཡོད། ཕྱིའི་ཉིན་མོར་གནམ་ལ་དཔའ་རྫོང་གི་མི་རྣམས་ཀྱིས་གཡུལ་དུ་ལུས་པའི་མཚོན་ཆ་ལ་སོགས་པའི་དངོས་པོ་སྐྱེལ་འདྲེན་བྱས་ཤིང་། གསོན་པོར་བཟུང་བའི་ཇག་དམག་རྣམས་གཅིག་ཀྱང་མ་ལུས་པར་བསད་པ་དང་། དེ་ནས་རྗེ་འབངས་དམག་གསུམ་ཚོམས་ཆེན་ཀ་བ་7000་དུ་འཛོམས་ཏེ་གསོལ་སྟོན་བཤམས་པའི་ཁར། ནོར་བུ་བདུད་འདུལ་སྤྱི་དཔོན་གཞོན་པར་བསྐོས་ཏེ་གསེར་དངུལ་གྱི་བྱ་དགའ་གནང་། ཡེ་ཤེས་མཁས་གྲུབ་མདུན་རིའི་དམག་དཔོན་དང་། ལྷ་ལུང་དཔལ་རྡོར་དབུས་རིའི་དམག་དཔོན། བྱང་ཆུབ་བསྟན་པ་བླ་དཔོན་བཅས་སུ་བསྐོས། དམག་མི་བྱས་རྗེས་ཅན་རྣམས་ལ་ཡང་བྱ་དགའ་བྱིན་པས། དཔའ་རྫོང་དུ་དགའ་སྐྱིད་ཕུན་སུམ་ཚོགས་པའི་དགེ་མཚན་གསར་བ་ཞིག་ཤར་ཡོད། དེ་ཡང་ཇག་དཔོན་མ་བྱོན་གོང་རྫོང་གི་གཟིམ་ཁང་དུ་མཛེས་མ་ཞིག་ལ་རྩེ་བཞིན་སྡོད་ཅིང་། བྲན་གཡོག་རྣམས་ལ་གསོལ་སྟོན་སྒྲིག་པར་གྲ་སྒྲིག་གང་ལེགས་བྱས་ཞེས་བཀའ་གནང་བ་དང་། ནོར་བུ་བདུད་འདུལ་གྱིས་ལམ་སྣ་བྱས་ཏེ། དཔའ་རྫོང་འཇོམས་པར་སོང་བའི་དམག་དཔུང་གིས་འཕྲིན་བཟང་སྐྱེལ་ཡོང་བར་སྒུག་ཡོད། ཁོ་བོའི་ཡིད་དུ། གནམ་ལ་དཔའ་རྫོང་ཕབ་ནས་ནམ་མཁའ་དགྲ་འདུལ་གསོན་པོར་འཛིན་ཐུབ་ན། གསར་དུ་མངགས་པའི་དམག་དཔོན་ངའི་བསམ་དོན་ལྷུན་གྱིས་འགྲུབ་པའི་ཁར། དཔོན་ཆེན་པོའི་གོ་གནས་མི་དགོས་ཞེས་བཤད་ན་ཡང་སྟེར་ཞིང་། བུ་མོ་མཛེས་མ་རྣམས་ཀྱང་མ་བོས་ངང་གིས་འདུས་ཏེ་རྩེ་རྐྱང་ཡིན་པ་དང་། ངའི་སྙན་གྲགས་ཀྱང་དབྱར་ཟླ་གསུམ་གྱི་འབྲུག་སྒྲ་ཇི་བཞིན་ཡུལ་ཕྱོགས་ཀུན་ལ་ཁྱབ་པར་ངེས་སྙམ་བཞིན་དུ་ཁེར་རྒོལ་བྱེད་ཀྱིན་ཡོད། སྐབས་དེར་དམག་མི་ཞིག་བྲེལ་བྲེལ་འཚུབ་འཚུབ་ཀྱི་ངང་ནས་ཇག་དཔོན་མ་བྱོན་གོང་ལ་འདི་སྐད། དམག་དཔོན་ལགས། ཡག་པོ་མ་སོང་ཞེས་ཞུས་པ་ན། ཇག་དཔོན་དངངས་འཚབ་ཞིག་བྱུང་སྟེ་ན་རེ། གང་བྱས་སོང་། གནམ་ལ་དཔའ་རྫོང་ལ་རྒོལ་བར་ཕྱིན་པའི་ངེད་ཅག་གི་དམག་རྣམས་ཕམ་སོང་། ཅི་ཟེར། དམག་མི་རྣམས། དམག་མི་རྣམས་བསད་ཚར་སོང་། ནོར་བུ་བདུད་འདུལ་གང་དུ་ཡོད་དམ། ནོར་བུ་བདུད་འདུལ་གྱིས་ང་ཚོ་མགོ་སྐོར་བཏང་སོང་། ཧ། ཟེར་བཞིན་ཇག་དཔོན་མ་བྱོན་གོང་གི་མགོ་ནང་དུ་སྨིན་པ་ཞིག་ཐེབས་ཏེ་མལ་ཁྲིའི་ཐོག་ཏུ་འགྱེལ་ཞིང་། དམག་མི་གཡོག་པོ་རྣམས་ཀྱིས་ཁོ་ལ་སྨན་ལྡུད་པ་སོགས་ཟང་ཟིང་ལོང་ལོང་བྱེད་བཞིན་ཡོད་པ་དང་། ཟླ་བ་གཅིག་ལྷག་གི་རིང་ལ་ཇག་དཔོན་ཉལ་སར་ལོངས་ནས་ཡར་ལངས་མ་ཐུབ་པས། ནམ་མཁའ་སེང་གེ་སོགས་ཀྱི་རྣམ་ཤེས་ཀྱིས་ཧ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 ་ཞེས་དགོད་སྒྲ་འབྱིན་བཞིན་ཡོད། ཇག་དཔོན་མ་བྱོན་གོང་གི་དམག་རྣམས་གནམ་ལ་དཔའ་རྫོང་གི་བོད་དམག་གིས་གཅིག་ཀྱང་མ་ལུས་པར་ཚར་བཅད་པའི་གནས་ཚུལ་ཀ་ཆུའི་ཇག་དམག་སྲིད་གཞུང་གིས་ཐོས་ཚེ། ཀ་ཆུའི་ཇག་དམག་སྲིད་གཞུང་གིས་མ་དཔུང་གཙོས་བསམ་གྲུབ་རྫོང་གི་དམག་དཔོན་དུ་བསྐོས་ཏེ་མངགས། མི་དེ་ནི་ལོ་ན་50ར་སོན་ཞིང་། མ་ནེ་འབུག་ཞིང་བཞིན་རས་ལ་སྤུ་ནག་པོས་ཁེབས་པ། སྣ་ཉག་ཅིང་འགྲམ་པའི་མཁུར་ཚོས་འབུར་དུ་ཐོན་པ། ཁ་ཆེ་ཞིང་རྣ་མཆོག་རིང་བ། སྒལ་པ་སྒུར་ཞིང་ཆུའི་མིག་དང་ལྡན་པ། རྨ་ཆུ་ཉུང་བ་ལ་སོགས་པའི་རང་བཞིན་ཅན་ཞིག་ཡིན། ཡིན་ན་ཡང་མི་དེ་ལ་ངན་སྣ་དགུ་ལས་མི་འཛོམས་པ་གཅིག་ཀྱང་མེད་ལ། ནག་སེམས་ཤིན་ཏུ་ཆེ་སྟབས། མི་རྣམས་ཀྱིས་ཁོའི་མིང་ལ་དུག་གི་སྐྱ་བ་ཟེར་གྱིན་ཡོད། ཇག་དཔོན་མ་བྱོན་གོང་ལ་ནད་ཕོག་མེད་ན་ཡང་། སེམས་སྡུག་བྱས་ཏེ་ཤི་མ་གསོན་དུ་འགྱུར་བ་དང་། མ་དཔུང་གཙོས་ཟེར་བ་ཞིག་ཁོའི་དཔོན་ཚབ་ཏུ་མངགས་པ་ཐོས་མ་ཐག་སྙིང་མི་དགའ་བ་བཞིན་གསོལ་སྟོན་བཤམས་ཏེ་སྣེ་ལེན་གཟབ་རྒྱས་བྱས། གསོལ་སྟོན་ལ་རོལ་བའི་སྐབས་སུ་ཇག་དཔོན་མ་དཔུང་གཙོ་ཡིས་མ་བྱོན་གོང་ལ་འདི་སྐད། སྤུན་ཟླ། སེམས་ཁྲལ་བྱེད་མི་དགོས། ངས་དམག་7000་ཁྲིད་ཡོད་པས། མཁར་རྫོང་ཆུང་ཆུང་དེ་གཏོར་བར་དཀའ་ཁག་ཅི་ཡང་མེད། ཟེར་བའི་ལན་དུ་མ་བྱོན་གོང་ན་རེ། ཁྱོད་ཀྱིས་མཁར་རྫོང་དེ་ལ་མཐོང་ཆུང་བྱ་རྒྱུ་མེད། དེ་ནི་སྟག་ཚང་འཛུལ་མི་ཕོད་པའི་ཚྭ་བཙན་པོ་ཞིག་ཡིན་ཞིང་། ནམ་མཁའ་དགྲ་འདུལ་ནི་ཐབས་ཇུས་ལ་ཤིན་ཏུ་མཁས་པ་དང་། ནོར་བུ་བདུད་འདུལ་ལ་བྱེད་ཐབས་མང་བའི་ཁར། དྲག་རྩལ་བྱང་དུ་ཆུད་པའི་ཕོ་རྒོད་ཀྱང་གྲངས་ཀྱིས་མི་ཟིན་པ་ཞིག་ཡོད་པས། ངའི་དམག་ཀྱང་ཕམ་པ་ཡིན་ཞེས་བཤད། ཇག་དཔོན་མ་དཔུང་གཙོས་གད་མོ་ཞིག་དགོད་བཞིན་ན་རེ། ཧ་ཧ་ཧ་ཧ། ཁྱོད་ཀྱིས་དགྲ་བོ་བསྟོད་པ་བྱེད་དོན་ཅི་ཡིན། ནམ་མཁའ་དགྲ་འདུལ་ནི་སུས་ཀྱང་འཐབ་བསྡུར་མི་ཡོང་བའི་ལྷ་ཡིན་ནམ། ཞེས་ཁོང་ཁྲོའི་སྟོབས་ཀྱིས་བཞིན་རས་དམར་མདོག་ཏུ་འགྱུར་ཏེ་སྨྲས་ཙ་ན། དམག་དཔོན་གཞན་པ་ཞིག་ན་རེ། དམག་དཔོན་ལགས། ངས་དྲང་མོར་བཤད་ན། སྐུ་ཉིད་ཀ་ཆུའི་མཁར་དུ་བཞུགས་པའི་ཚེ། ནམ་མཁའ་དགྲ་འདུལ་གྱིས་ཀ་ཆུའི་མཁར་དུ་ཉིན་མོར་ང་ཚོའི་དམག་མི་མང་བོ་བསད་པ་དང་། དམག་དཔོན་མ་ཐུང་ཧྥིན་སོགས་བསད་པའི་གནས་ཚུལ་ཐོས་པར་སོན་ཡོད་ཀྱི་རེད། ནམ་མཁའ་དགྲ་འདུལ་ནི་ངེས་པ་དོན་གྱི་དཔའ་རྒོད་ཅིག་ཡིན་པས། ད་ ད་ལྟའི་བར་དུ་ཁོ་འཛིན་བཟུང་བྱེད་མ་ཐུབ། ད་ཐེངས་སྐུ་ཉིད་ཀྱིས་ཀྱང་ཁོ་འཛིན་བཟུང་བྱེད་ཐུབ་ན་རབ་ཡིན་མོད་ཀྱང་། འོན་ཀྱང་འཛིན་ཐུབ་པ་ཡིན་མིན་སུས་ཀྱང་ཁ་ཚོན་གཅོད་མི་ཐུབ། ཅེས་སྨྲས་པ་ལ། མ་ཅིན་ཀུང་གིས་འདི་སྐད། ཁོས་བཤད་པ་བདེན། ངས་བལྟས་ན་ཐོག་མར་དྲག་རྩལ་ལ་མཁས་པའི་ཕོ་རྒོད་མང་བོ་གདན་དྲངས་རྗེས། གནམ་ལ་དཔའ་རྫོང་དུ་དམག་དྲངས་ན་རྒྱལ་ཁ་ལེན་ཐུབ་ཤས་ཆེ། ཞེས་རྒྱབ་སྐྱོར་གྱི་ཚིག་འགའ་བཤད། སྤྱི་དཔོན་མ་ཧུང་ཙུའུ་ཡིས་སྨ་ར་ལ་གཤེ་གཤེ་བྱེད་བཞིན། མིག་གཉིས་ཕར་སྐོར་ཚུར་སྐོར་འགའ་བྱས་ཏེ་ན་རེ། ངོ་མས་དེ་འདྲ་ཞིག་ཡིན་ན། དྲག་རྩལ་ལ་མཁས་པའི་ཕོ་རྒོད་བརྒྱ་ཕྲག་འགའ་གདན་འདྲེན་མི་བྱེད་ཀ་མེད་རེད། ཧོ། ང་ལ་ཡང་དྲག་རྩལ་ལ་རབ་ཏུ་མཁས་པའི་ཕོ་རྒོད་ཅིག་ཁྲིད་ཡོང་རྒྱུ་ཡོད། ཁོའི་མིང་ལ་མན་སུའུ་ཟེར་ཞིང་། ངའི་གཉེན་ཚན་ཞིག་ཀྱང་ཡིན། ཁོ་དགྲ་སྟ་གཡུག་པ་ལ་ཤིན་ཏུ་མཁས་ཤིང་། དགྲ་སྟ་ཐེངས་གཅིག་གཡུགས་ན་གདུང་ཆེན་18་གཅོད་ཐུབ་ཅིང་། ཡར་ལ་མཆོངས་ན་བྱ་དང་མར་ལ་ལྡང་ན་རྡོ་ལྟ་བུ་ཞིག་ཡིན། ཡིན་ན་ཡང་ངེད་གཉིས་ཀྱིས་སྒོར་མོ་འགའི་ཆེད་དུ་ཁ་རྩོད་བྱུང་ནས་ད་ལྟའི་བར་དུ་ཕན་ཚུན་ལ་ཁ་གྲག་གིན་མེད་མོད། མ་ཅིན་ཀུང་གིས་ང་ལ་རོགས་རམ་བྱེད་དགོས་མོད། འོན་ཀྱང་ཁོ་འདི་གར་ཡོང་རྒྱུ་མ་རེད། ཅེས་བཤད་པ་ན། མ་ཅིན་ཀུང་གིས་གུས་པའི་ཉམས་ཀྱིས་འདི་སྐད། དམག་དཔོན་ལགས། དོན་དེ་ལ་ཐུགས་ཁྲལ་གནང་མི་དགོས། ངས་ཐབས་བརྒྱ་ཇུས་སྟོང་གིས་ཁོ་འདིར་ཁྲིད་ཡོང་རྒྱུ་ཡིན། ཞེས་སྨྲས་པ་ལ། སྤྱི་དཔོན་མ་ཧུང་ཙུའུ་ན་རེ། འོ་ན་བཟང་གི། གཙོ་བོར་ཁྱོད་ཀྱི་བྱེད་ཐབས་ལ་རག་ལས་ཡོད། ཅེས་བཤད་རྗེས། ཁོ་ཚོས་ཕོ་རྒོད་དེ་འགུག་ཐབས་ལ་གྲོས་མོལ་བྱེད་ཀྱིན་ཡོད། ཁོ་ཚོས་དེ་ལྟར་གྲོས་མོལ་བྱེད་པར་སྐྱོན་མེད་མོད། འོན་ཀྱང་ངོ་མཚར་བ་ཞིག་ལ། མན་སུའུ་ཡི་མགོ་ལ་གློ་བུར་དུ་ཆག་འཇིག་ཞིག་བྱུང་སྟེ། ཉིན་དེར་ཁོས་ཁྱིམ་དུ་དྲག་རྩལ་ལ་སྦྱོང་བཞིན་སྡོད་པའི་ཚེ། ཇག་དམག་འགས་རྒྱ་སྒོ་བཅག་སྟེ་ནང་དུ་ཡོང་ཞིང་། མན་སུའུ་ཡིས་ཅི་ཡིན་འདི་ཡིན་མ་རྟོགས་པར་འདི་སྐད། ཁྱོད་ཚོས་ང་ལ་ཉེས་པ་མེད་བཞིན་དུ་འཛིན་བཟུང་བྱེད་དོན་གང་ཡིན། ཞེས་དྲིས་པ་ན། ཇག་དམག་ཅིག་གིས་འདི་སྐད། གཏམ་ཉོག་མ་བཤད། ང་ཚོས་རྫོང་གི་དམག་དཔོན་ཆེན་པོའི་བཀའ་ལྟར་ཁྱོད་འཛིན་བཟུང་བྱས་པ་ཡིན་པས། བསམ་འཆར་ཅི་ཞིག་ཡོད་ན་དམག་དཔོན་ལ་ཞུས། ཟེར་བཞིན་མན་སུའུ་ཐག་པས་དམ་པོར་བཅུག་སྟེ་ཁྲིད་ཅིང་། མན་སུའུ་ཡིས་རང་ཉིད་ལ་ཉེས་མེད་སྐྱོན་འདོགས་བྱས་པ་མ་ཡིན་ནམ་སྙམ་དུ་སེམས་ཏེ། ཁོང་ཁྲོ་ལངས་ནས་སྐད་ཆ་ཅི་ཡང་སྨྲ་མ་ཐུབ། ཁོ་བོ་རྫོང་དུ་ཁྲིད་ནས་བདེ་སྡུག་ཅི་ཞིག་མྱོང་བའི་གནས་ཚུལ་ཤེས་པར་འདོད་ན། ལེའུ་ཕྱི་མར་གཟིགས་རོགས་ཞུ།